ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་དམིགས་བསལ་ལེ་ཚན་འདིའི་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ན་ཡོད་པའི་ཀུན་ཕན་ཐེབས་རྩ་ཚོགས་པའི་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་པད་མ་འབུམ་ལགས་དང་མཉམ་དུ་ལ་རྩེ་དཔེ་མཛོད་ཁང་དང་བོད་ཡུལ་གྱི་རྩོམ་རིག་གི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། པད་མ་འབུམ་ལགས་ཡིན་ན་བོད་ནང་དུ་རྒྱ་ནག་གཞུང་གི་སློབ་གསོའི་འོག་ནས་འཚར་ལོངས་བྱུང་བའི་ཕྱི་ལོ་1980འི་ནང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་དུ་དགེ་རྒན་གནང་མྱོང་ཡོད་པ་དང་། དེ་ནས་ཕྱི་ལོ་1989ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་བཙན་བྱོལ་བོད་གཞུང་གི་ཤེས་རིག་ལས་ཁུངས་ནང་དུ་ལས་ཀ་བྱས་ཡོད་ལ། དེའི་རྗེས་ནས་ཡིན་ན་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གསར་འཛུགས་བྱེད་མཁན་གྱི་གྲས་ཡང་རེད། དེང་སང་ཡིན་ན་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་གྱི་ལས་ཀ་བྱེད་བཞིན་པ་རེད། དེ་རིང་པད་མ་འབུམ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་གི་ནང་ཕེབས་ནས་ང་བཅར་འདྲིའི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཐོག་མར་ཁྱེད་རང་ཡིན་ན་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་རེད། དཔེ་མཛོད་ཁང་དེ་ཡིན་ན་ད་ཅི་བོད་ཕྱི་ནང་གཉིས་ཆ་ན་དེ་ལ་དོ་སྣང་འདི་མང་གི། དམིགས་བསལ་གྱི་བོད་ནང་གི་ཅིག་ཤེས་ཡོན་ཅན་དེ་ཚོ་གི་དཔེ་མཛོད་ཁང་དེའི་སྐོར་ལ་དོ་སྣང་ཤུགས་ཆེན་པོ་ཡོད་གོ་གི། ཁྱེད་རང་གི་དཔེ་མཛོད་ཁང་དེ་རྩ་བའི་ངོ་སྤྲོད་ཅིག་གནང་ར། དཔེ་མཛོད་ཁང་ད་དེ་གི་སྦྱིན་བདག་འགོ་འཛུགས་ནོ་ད་གི་ཀུན་ཕན་ཐེབས་རྩ་ཚོགས་པ་རེད། དེ་རིང་ད་ཀུན་ཕན་ཐེབས་རྩ་ཚོགས་པ་ལོ་རབས་90ནང་འགོ་བཙུགས་པ་རེད། ད་དེ་རིང་བོད་ཀྱི་ནང་ལས་འགུལ་མང་སྤེལ་གི་ཡོད་རེད། གཙོ་བོ་ཁྱབ་ཁོངས་བཞི་རེད། ད་གི་རོང་འབྲོག་ཡར་རྒྱས། འཕྲོད་བསྟེན། སློབ་གསོ། སྲོལ་རྒྱུན། ད་གི་དེང་སང་ཤེས་རིག་ཟེར་གོ་ག་རིག་གཞུང་ཟེར་གོ་ག་དེ་མོ་ཕྱོགས་བཞི་ག་ཡིན། དེ་རིང་ད་ལས་ཀ་མང་ཆེ་བ་ད་གི་ད་འུ་ཚོ་བོད་ནང་ལས་ད་ཡོད་རེད། ཨ་ནི་དེ་ར་མཉམ་གི་ད་གི་ད་བོད་ནང་ལས་ན་བོད་ནང་གི་གནས་སྟངས་ཤེས་ན་ཧྲ་གི་ཟེར། བོད་ཀྱི་སྤྱི་ཚོགས་ཤེས་ན་ཧྲ་གི་ཟེར། ད་དེང་སང་གི་གནས་སྟངས་ཆི་མོ་ཟིག་འགྱོ་ཧྲ་གི་ཟེར་ནས། ཨ་ནི་མཉམ་དུ་དཔེ་མཛོད་ཁང་ཟིག་ཡོད་ན་ཧྲ་གི་ཟེར། ད་ལྟ་གྲ་སྒྲིག་འདྲ་མོ་ཡེད་རྒྱུ་90ནང་ཡིན་ནི། 97ལོ་ནས་ཡིན་ནི་རེད། ད་2003གི་ལོ་ད་གཟོད་ནས་ད་གི་ལ་རྩེ་དཔེ་མཛོད་ཁང་ཟེར་ནོ་མྱིང་དེ་ད་ས་ཆ་ར་གསར་བ་ཉོས། དེ་ལས་ད་ད་རུང་ལོ་10འགོར་ཡོད་ནི་རེད། ད་གི་གི་དཔེ་མཛོད་ཁང་མྱིང་དཔེ་མཛོད་ཁང་ཟེར་ནས་བཏགས་བཏང་ནོ་མ་གཏོགས་དོན་གྱིས་ད་གི་དཔེ་མཛོད་ཁང་ར་ད་རིག་གཞུང་གི་ལྟེ་གནས་གཉིས་ཀྱི་ངོ་བོ་འདྲ་ཟིག་ལྡན་གི་ཡོད་རེད། དཔེ་མཛོད་ཁང་གི་ཆ་ནས་བཤད་ན་ད་ད་ལྟ་དཔེ་ཆ་ར་ད་གི་ཡིག་རིགས་གསོག་བཏང་ནོ་ད་ཕལ་ཆེར་ད་ཁྲི་གཅིག་ར་སྟོང་ལྔ་ཡར་མར་བྱེད་གོ་ནི་རེད། ད་དེའི་ནང་གི་ར་ད་གཙོ་བོ་ཁུ་གི་དཔེ་མཛོད་ཁང་གི་གནད་འཛིན་ས་འདྲ་མོ་ད་ད་ཆེ་གི་ཐོག་བཟུང་བ་ནི་མ་རེད། ད་ངོ་མ་འགོ་འཛུགས་རིང་ནང་ལས་ད་ནུབ་ཕྱོགས་ནས་བོད་ཀྱི་ནང་ཆོས་དང་འབྲེལ་བའི་རིག་གཞུང་སྐོར་ལ་ཞིབ་འཇུག་རྒྱ་ཆེན་པོ་ཡེད་བཏང་ཟིག་དཔེ་ཆ་རྒྱ་ཆེན་པོ་གསོག་བཏང་ཟིག་ད་ལྟ་འོར་གི་བསྐྱར་ཟློས་མ་ཡེད་ན་ཟེར། ད་ཅོ་ཆི་ཟིག་ཐུག་ད་གི་ཟེར་ན་ད་དེང་རབས་སྤྱི་ཚོགས་ཀྱི་ཐོག་ད་ཡིག་ཆ་གསོག་བཏང་ནོ་ད་ཉུང་གི་ཟེར། དེའི་ཐོག་གྲ་སྒྲིག་ཟིག་ཡེད་ན་ད་ལྟ་ཞིབ་འཇུག་ནི་མེད་ཀི་ར། ད་མ་འོངས་པ་ཟིག་ཞིབ་འཇུག་ནོ་ཟིག་ཡོད་ནི་ཉི་མ་དེ་ང་ཚོས་ད་དཔེ་མཛོད་ཁང་ཟིག་འགྲོ་ས་ཟིག་ཡོད་ན་ཧྲ་གི་ཟེར། རེད། དེ་ཟིག་འགོ་ཚུགས་ན། དཔེ་མཛོད་ཁང་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་གི། ད་ཅིག་རྒྱུ་ཆ་མཁོ་སྤྲོད་ཡེད་དུས་མང་ཆེ་ཤོས་ད་བོད་ཀྱི་སྤྱི་ཚོགས་ར་བོད་ནང་དེ་ཡེད་དགོས་རྒྱུ་རེད། ཅིག་ཨ་རིའི་ནང་ན་ཧོང་གི་རྒྱུ་ཆ་འཚོལ་ས་ཡོད་ཀྱི་མ་རེད། ཁྱེད་རང་ཚོ་གི་དཔེ་ཆ་ར་རྒྱུ་ཆ་དེ་མཁོ་སྒྲུབ་ཅིག་ཡེད་གི་ད་ངོ་སྤྲོད་ཅིག་བྱེད། མཁོ་སྒྲུབ་ད་ཉོ་རྒྱུ་ཟེར་གོ་ནོ་ར། རེད་རེད་རེད། ད་ཉོ་རྒྱུ་ད་གི་ཡོངས་རྫོགས་རེད། ད་གི་གཙོ་ཆེ་བ་ད་རྒྱུ་ཆ་གི་བརྒྱ་ཆ་གི་ད་80ལྷག་ཟིག་ད་90བཏང་ཆོག་མང་ཆེ་བ་ན་ཡོང་གི་ཡོད་ནི་རེད། དེའི་འཕྲོ་གི་ད་རྒྱ་གར་ན་ཡོང་གི་ཡོད་ནི་རེད། ལ་དྭགས་ན་ཡོང་གི་ཡོད་ནི་རེད། འབྲུག་ན་ཡོང་གི་ཡོད་ནི་རེད། ད་ཧི་མ་ལ་ཡ་རི་རྒྱུད་ཀྱི་བཤད་ན་ད་ཨ་ཐུར་གི་འཛོམས་ས་འོང་ཆེ་ཡིན་རྒྱུར་གོ་ད་དེ་མོ་ཟིག་ཟེར་བཏང་ན་སྐྱོན་མེད་ཁ་འདྲ་འདྲ་ཟིག་རེད། ད་བོད་ནང་གི་ད་གི་རྒྱུ་ཆ་ཚང་མ་ད་གི་ད་སྤྱིར་བཏང་མི་རིགས་དཔེ་སྐྲུན་ཁང་ར་དཔེ་སྐྲུན་ཁང་ཚང་མ་གི་དཔེ་སྐྲུན་ཡེད་བཏང་ནོ། ད་དེང་སང་རྒྱལ་སྤྱིའི་གི་དཔེ་རྟགས་གཅིག་གྱུར་དཔེ་རྟགས་ཡོད་ནོ་ཅང་པོ། ད་ཧ་གི་ནས་ཉོས་བཏང་ནོ་ཞིག་ནས་ད་གི་དེ་བསྐུར་བཏང་ན་བ་གོ་ནི་རེད། དེའི་འཕྲོ་གི་རྒྱ་ནག་རང་ན་ད་དེ་མོ་རྒྱལ་སྤྱིའི་ཐོག་ན་དཔེ་ཆ་གི་ཚོང་རྒྱག་ནོ་དེ་མོ་ལས་ཁུངས་ར་ཆ་ཙིག་ཡོད་གི། ཡང་ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་འདྲ་ན་དཔེ་སྐྲུན་ཁང་རང་གི་ནང་ན་ཡང་དེ་གི་དཔེ་ཆ་ཕྱི་ཚོ་ཉོ་རྒྱུ་ར་བཙོང་རྒྱུ་ར་བསྐུར་རྒྱུ་དེ་གི་ཞབས་ཕྱི་ཆ་ཚང་ཙིག་ཡོད་གི། ད་གཅིག་རེད། ད་ད་ལྟ་ཧ་གི་ནས་ཉོ་རྒྱུ་དཀའ་ནོ་ར་དུས་ཚོད་ལྟར་གསོག་རྒྱུ་དཀའ་ནོ་ཆི་ཟིག་རེད་ཟེར་ན། ད་གི་གླུ་དབྱངས་ར་དེ་གི་VCD་ར་CD་སྐོར་དེ་རེད། དེ་ཁྲོམ་ཐོག་ཡོང་གི་འདུག་རྒྱུ་དུས་ཚོད་ཙིག་ཟིག་ཉུང་གི། དེ་གི་སྟབས་གི་དེ་མྱི་ཟིག་གི་ཟེར་ནས་བ་གི་བལྟས་ནས་དེ་ལ་རེམ་མ་མ་བསྐུར་ན་ཙིག་ཟིག་དཀའ་མོ་རེད། དེ་ད་གི་བསྐུར་རྒྱུ་ར་དཀའ་གི། ཉོ་རྒྱུ་ར་དཀའ་གི་ར་བསྐུར་རྒྱུ་ར་དཀའ་གི། ཡང་དེ་བསྐུར་རྒྱུ་དམིགས་བསལ་གི་རིག་གནས་ལས་ཁུངས་དང་འབྲེལ་བའི་དེ་མོ་གི་ཆོག་མཆན་དགོས་གི། དེ་འདྲའི་ད་གཟོད་དེ་མཚམས་མཚམས་རག་རྒྱུ་ར་དཀའ་གི། ད་ང་ཚོ་མྱི་ཧར་འགྱོ་ཚུར་འགྱོ་སོང་ཚར་ཁྱེར་ཡོང་དགོས་ནི་རེད། རེད་རེད་རེད། ང་དྲི་བ་ཞིག་ད་ག་རང་ཡིན། ཁྱེད་གཅིག་དེ་ད་རྒྱལ་སྤྱི་གི་དཔེ་རྟགས་ཡོད་ཉིན་ད་རྒྱ་ནང་ཟིན་ན་རེད། བོད་ནང་ང་མཚོན་ན་པེ་ཅིན་ན་ཡོད་པའི་མི་རིགས་དཔེ་སྐྲུན་ཁང་དང་ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། ཀན་སུའུ་མི་རིགས་དཔེ་སྐྲུན་ཁང་། ད་དེ་འདྲ་ཡིན་ན་ཁྱེད་རང་གི་ཐད་ཀར་ལ་དཔེ་མཛོད་དཔེ་སྐྲུན་ཁང་ང་འབྲེལ་བ་བྱས་ནས་དཔེ་ཆ་ཅིག་ཡོང་ཐུབ་པའི་ཐབས་ལམ་ཞིག་ཡོད་ཀ། ད་དེང་སང་བོད་ནང་ན་དཔེ་རྟགས་མེད་ལ། ཅིག་རང་བཞིན་གྱི་སོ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 ་གི་དཔར་དེ་ཉིད་དེ་འདྲའི་ད་དཔེ་ཆ་ཟིན་ན་རེད། དུས་དེབ་ཟིན་ན་རེད། ད་དེ་མོ་དེ་འདྲ་མི་འདྲ་མང་ང་ཟིག་ཡོང་གི་རེད། དེ་ཚོ་ཚང་མ་ཁྱེད་རང་ཚོ་གི་ཡང་ཚུར་ར་ལེན་ཐུབ་ཡ་དང་ཅིག་ཐབས་ཤེས་བྱེད་ཀྱི་ཡོད། བྱེད་ཀྱི་ཡོད། ད་ལྟ་ཕལ་ཆེར་ད་ད་ལྟ་ཕྱི་ཚོ་གི་བོད་ནང་གི་དཔེ་མཛོད་ཁང་མི་ཤེས། ད་ཕྱི་ཚོ་གི་དཔེ་མཛོད་ཁང་གི་བཤད་ན་ད་ལྟ་ཉོ་སྒྲུབ་ཨ་ཏི་གི་མང་ནོ་ངོ་ཆོད་ཡིན་གྱི་རེད། དེའི་འཕྲོ་གི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོ་གཅིག་འཛོམས་ཀྱི་རེད། དེ་མ་གཏོགས་ད་ཕལ་ཆེར་དེ་དོ་སྣང་ཡེད་གི་མེད་གི། དེ་ད་ད་ལྟ་དུས་དེབ་ཁེར་མོ། སྒེར་གི་དུས་དེབ་ཁེར་མོ་བྱས་ན་སྣ་གྲངས་160་ལྷག་འདུག་གི། ད་སྒེར་གི་འདོན་གོ་ནོ་གི་དུས་དེབ། ད་གཞུང་གི་དཔེ་རྟགས་ངོ་མ་མིན་པ། གཞུང་འབྲེལ་མིན་པ་གི། མིན་ན། ད་དགོན་པ་གི་འདོན་གོ་མཁན་ར་འདྲ། འཛིན་གྲྭ་ཟིག་གི་གཅིག་འདོན་གོ་མཁན་ར་འདྲ། ད་འགོ་འཛུགས་རྒྱུ་ང་གི་81་ནང་ན་འགོ་ཚུགས་བཏང་ཟིག། 81་ནང་ནས་འགོ་བཙུགས་དེ་ནུབ་དཔར་རེད། ད་དེར་ངུ་ཆོ་ནུབ་དཔར་དྲ་ཆ་ཚང་ད་ཕལ་ཆེར་སྣ་ཁ་40་ཆ་ཚིག་ཡོད་ཀྱི་རེད། ད་དེའི་ནུབ་དཔར་སྐབས་ཀྱི་ཡོད་ནོ་ངུ་ཆོ་འདི་མེད་གི་དེང་སང་། དེ་དང་ད་དེ་ཚོང་ར་ནང་གི་འདུག་རྒྱུ་དུས་ཚོད་དཔེ་དཀོན་པོ་རེད། ད་ངས་ནི་དུས་ཚོད་ཐུང་ཐུང་ཙམ་འདི་མི་འདུག་གི། ད་རྒྱུན་ལྡན་གྱི་དཔེ་སྐྲུན་དཔེ་ཚོང་ཁང་ར་མི་འཇུག་སྒེར་གྱི་ཚོང་ཁང་དེ་ནང་སོང་ཉོ་དགོས། ད་ལྟ་ང་ཅི་ཉིན་ཟིག་ག་ཆེད་མངགས་གླ་བྱས་ནས་ད་ཁྱེད་ད་གཞིས་ཀ་ཐལ་ལ་སྡོད་སི། དེ་དང་བཞིན་ད་ལྟ་བསྐུར་རྒྱུ་ད་བ་གོ་གོ་པ་མེད་གི། ད་མེ་ཏྲི་ཚོས་ངོ་ཆོ་གཉིས་ཧར་འགྱོ་ཚུར་འགྱོ་འགྲོ་རི་ད་ཚོ་ནས་ད་ཚུར་ར་ཁྱེར་ཡོང་གི་ད་ནི་རེད། ད་མང་ཆེ་བ་ད་ཁྱེར་ཡོང་གི་ནི་རེད། ད་ད་དེའི་སྐོར་ད་ད་2008་ནང་ལ་བྱས་མྱོང་བ་ད། སྒེར་གི་དུས་དེབ་དཔར་རྒྱུ། སྒེར་གི་དཔེ་ཆ་དཔར་རྒྱུ། ཡོངས་རྫོགས་ད་གོ་ནོས་ན་ད་གི་དཔར་ཁང་ཚང་མ་བཀའ་བཏང་ངས་ད་དེའི་སྐོར་དུ་དཔར་རྒྱུ་དོ་དམ་ཡེད་བཏང་ཟིག་ད་ཟེར། ཡིན་ན་ར་2008་གི་ཚུན་ཆད་ཀྱི་ཡང་སྒེར་གི་VCD་ར་CD་དཔར་རྒྱུ་བྱས་མ་སོང་ཟིག་ད་ད་དེང་སང་རྒྱལ་ཡོངས་ཀྱི་གཅིག་གྱུར་གྱི་དཔེ་རྟགས་མེད་པས། དེ་ཅང་མ་གཏོགས་དཔར་རྒྱུ་བྱས་མ་སོང་། ཡང་དེའི་སྐོར་དུ་ཚར་ཉེ་ད་ནི་རེད། རེད་རེད་རེད། ད་དཔར་སྐྲུན་འདྲ་ཅིག་ད་བོད་ཡིག་གི་དེབ་དཔར་ནོ་སྒང་ནས་བཤད་ན་ལོ་རྒྱུས་ལ་ཧ་ར་ཅིག་ད་ལྟའི་སྒང་ལ་ད་ཅིག་དུས་རབས་8་པ་དང་དུས་རབས་12་ལ་སོགས་པའི་དེ་འདྲའི་སྒང་ང་ད་བོད་ཀྱི་དཔེ་ཆ་ཟིན་ན་ད་ཆེ་ཆུང་དཔེ་ཆ་མང་ང་དཔར་ནོ་གི་དུས་རབས་ཅིག་རེད། ད་ཉེ་བའི་ལོ་རྒྱུས་ལ་ད་ལྟའི་སྒང་ལ་དེང་སང་ཡིན་ན་ད་དཔེ་ཆ་དེ་གི་དོན་དག་ཡིན་ན་མིན་ན་མི་ཤེས། ཅིག་བོད་ཕྱི་ནང་གཉིས་ཀ་ན་དཔེ་ཆ་དཔར་ནོ་པར་སྐྲུན་བྱས་ནོ་དེ་བ་གི་ཧ་ཅང་གི་མང་ང་གི་ཚད་ཅིག་ན་ཡོད་གི། དེ་འདྲའི་ཁྱེད་རང་གི་ད་ལྟ་མང་ང་ཟིག་ག་ལྟ་བསྡད་གོ་ཡོད་ནི་རེད། ད་དེ་ཚོ་གི་ཅིག་ཚད་གཞི་འདྲ་བོ་ག་འདྲ་འདུག་དེ་གི་སྤུས་ཀ་ར་རྒྱུ་སྤུས་འདྲ་བོ། ད་ལྟ་ཅིག་སྤུས་ཀ་འདྲ་མོ་ད་ཚད་གང་རྒྱག་རྒྱུ་དེ་ཅིག་ཐུག་ད་ནི་རེད། སྔོན་ཆད་གི་ད་ཆོས་ཕྱོགས་གི་མཁས་པ་ཟིག་གི་བལྟས་ནས་ཡོང་ངས་དེང་སང་གི་དཔེ་དག་བལྟས་ན་ད་མང་ཆེ་བ་གི་ད་སྐྱིད་པོ་ད་ཆོས་ཕྱོགས་གི་ཚད་ཐིག་བལྟས་ན་དེ་གི་བལྟས་ན་ཡང་ཅིག་འདང་གི་ཡོད་ཀྱི་མ་རེད། དེའི་འཕྲོ་གི་ཡང་དཔེ་འཇོག་རྒྱུ་ནུབ་ཕྱོགས་གི་མཁས་པ་ཟིག་གི་ངོ་གི་ལྟ་རྒྱུ་ན་ཡང་ཁོང་གི་ཞིབ་འཇུག་གི་སྤུས་ཀ་ར་ཞིབ་འཇུག་གི་བརྒྱུད་རིམ་འདྲ་ད་ཚང་ཡོད་ཀྱི་མ་རེད། དེ་མོ་ཟིག་ཡིན་རྒྱུ་རེད། ཡིན་རྒྱུ་ར་ད་འདི་ཁ་ཅིག་ལྟ་དགོས། དཔེ་འཇོག་རྒྱུ་སྙན་ངག་གི་ཐོག་བཤད་ཀྱི་ན་སྙན་ངག་རྣམས་ད་ཨ་ཏི་གི་མང་བོ་སྙན་ངག་རེད་པ། མྱི་ཚང་མ་གི་སྙན་ངག་ད་མྱི་ཚང་མ་ཟེར་མི་ཉན་གི་ད་མང་ཆེ་ཟིག་གི་སྙན་ངག་བྲིས་ད་ནི། སྙན་ངག་གི་ཐོག་བཤད་ཀྱི་ན་ད་ཕལ་ཆེར་སྲོལ་རྒྱུན་གི་སྙན་ངག་བཤད་ཀྱི་ན་ད་སྔོན་ཆད་གི་དེ་ནས་ཧ་ར་དགའ་མེད་ན་ར་དེ་གཞི་ག་མ་བཅོས་ཟེར་རྒྱུ་ཟིག་མེད་གི། ད་སྔོན་མ་ཡིན་ན་ང་ཚོ་ཆ་འཇོག་ས་ཟིག་ད་རྒྱལ་དབང་ལྔ་པ་ར་ད་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་ར་ཅིག་དེ་དང་དེ་དག་དེའི་གཞི་ག་ཆོད་ཀྱི་མེད་ནི་ཟིག་འདང་རྒྱག་གི་ཡོད་ནི་རེད། དེ་མོ་ཟིག་འགྲུབ་མི་ཐུབ་ནི་ཟིག་ད་ད་ལྟ་ང་རང་གི་ལྟ་ཚུལ་ཟིག་ན་དེ་ནས་ཧ་ར་དགའ་མེད་ན་དེའི་གཞི་ག་མ་ཆོད་ནོ་གི་ཚད་དེ་མ་རེད། དེ་དག་དེ་ད་ཐོན་བཏང་ནི་རེད། དེ་ནས་སྒྲུང་རྩོམ་གི་ཕྱོགས་བཤད་ན་ར་དེ་རེད། ད་སྔོན་མ་ཡིན་ན་འདི་ཆི་ཟེར་གོ་ནོ་ར་གོ་ད་སྒྲུང་ཐུང་འབྲི་རྒྱུ་ཐོག་ན་ད་ནི་རེད། ད་སྒྲུང་རིང་འབྲི་རྒྱུ་ཇེ་མང་སོང་། ད་སྒྲུང་རིང་ཕལ་ཆེར་15་20་བ་གཏོང་གི། ད་སྤྱི་ཚོགས་ཙིག་ཙིག་འཚོ་བ་ཙིག་རྒྱ་ཆེན་པོ་ཟེར་ཙིག་ཙིག་གཏིང་ཟབ་པོ་མཚོན་རྒྱུ་གི་ལམ་ཁ་དེ་འགྱོ་གོ་གི། དེ་ནས་དཔྱད་རྩོམ་གི་ཐོག་བཤད་ན་ར་དེ་མོ་ཡོད་གི། ད་ངས་ནས་ད་གི་དེང་སང་གི་ཡར་ཐོན་གི་ཞིབ་འཇུག་གི་བརྒྱུད་རིམ་ཚང་མ་བརྒྱུད་བཏང་ནས། ཞིབ་འཇུག་བྱེད་སྟངས་ཐོག་ནས་ཡིན་ན་འདྲ། དེ་ནས་ཞིབ་འཇུག་ཡེད་བཏང་ནོ་གི་འབྲས་བུ་དེ་དག་གི་རྩོམ་ཡིག་གི་ནང་འཇོག་སྟངས་ཡིན་ན་འདྲ། དེ་ར་ཚད་ལྡན་དེ་མོ་ཡོང་གོ་ནོ། ལོ་ཇེ་ཆུང་སོང་གི་སོང་གི་དེ་གི་ཞིབ་འཇུག་གི་རིམ་པ་དེ་ར་ཞིབ་ཆ་ཇེ་ཕྲ་སོང་། ཧ་ར་བལྟས་ན་ད་བསྡད་གི་བསྡད་གི་ཇེ་ཧྲ་འགྱོ་རྒྱུ་རེད། ད་གི་ཞིབ་འཇུག་གི་རྩོམ་ཡིག་བལྟས་ན་ཚོར་བ་དེ་ཡོང་གི། ཡིན་ན་ཡང་ ཕར་ཡུལ་བ་སོང་དུས་ན་མ་གི་ད་དེང་སང་གི་ཞིབ་འཇུག་སློབ་མ་གི་སྤུས་ཀ་མི་ཧྲ་གི་ཡ། ད་ངོ་མ་བལྟས་ན་ཞན་གི། ད་དེང་སང་བོད་ཡིག་ར་མི་ཤེས་ཡང་དུ་མ་ར་བཤད་ཀྱི་ཡོད་གི། རེད། ད་ཁྱེད་རང་གི་གདེང་འཇོག་ཆེན་པོ་ཡིན་དང་དེང་སང་གི་ཅིག་སྙན་ངག་དང་རྩོམ་རིག་གང་ཅིའི་ཐད་ལ་ད་མང་ཆེ་ཞིག་ན་བོད་ནང་གི་རྩོམ་པ་པོ་མང་ང་ཟིག་གི་འགྲིག་འདུག་གི། ད་རྩོམ་པ་པོ་གཅིག་ཡིན་དུས་སྒང་ལ་རང་དབང་ཟེར་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཅིག་ད་ཡོངས་གྲགས་ཀྱི་སྐད་ཆ་ཟིག་རེད། ད་བོད་ནང་ན་སྤྱིར་བཏང་གི་རྒྱལ་སྤྱིའི་སྒང་ལ་ཡ་འདྲ་རེད། མྱི་གི་མཐོང་ཚད་ཅིག་ལ་ད་ཅིག་སེམས་པ་གུ་ཡངས་པོ་རང་གི་བསམ་ཚུལ་ཆི་ཟིག་ཡིན་ན་འབྲི་ཐུབ་ནི་གི་རང་དབང་ཅིག་ཡོད་པ་མ་རེད་ཟེར་སྐད་ཆ་ཅིག་བཤད་གོ། དེ་གི་ཅིག་རྩོམ་ཡིག་དེ་ཚོ་ཚད་བཟུང་བའི་སྡོད་ཡ་གི་དེ་འདྲའི་གི་ཚོར་སྣང་ར་ད་ཨེ་ཡོད་གི། ད་ལྟ་ད་ངས་བལྟས་ན་ད་ལྟ་མེད་གི་ཟེར་ན་ད་དཀའ་རྒྱུ་རེད། ད་གཞུང་གི་ད་ཆབ་སྲིད་ཐོག་མེད་ནོ་གི་ད་ད་སྲོལ་རྒྱུན་ཟིག་གི་འགོག་རྒྱུ་རེད། འུ་ཆོ་བོད་ལ་ཡིན་ན་སྲོལ་རྒྱུན་གི་བཀག་རྒྱ་ར་ཆེན་པོ་རེད། ཁི་གེ་གང་ཅི་ན་བཀག་རྒྱ་ཟིག་ཡོད་རྒྱུ་རེད། གང་ཅི་ན་ཡོད་རྒྱུ་རེད། ཡོད་རྒྱུ་ད་ར། ངས་བལྟས་ན་ད་ཇེ་ཆུང་ཇེ་ཆུང་རེད། མྱི་ཚང་མ་གི་ད་ཅིག་དཔེ་འཇོག་རྒྱུ་རང་བཙན་བཤད་རྒྱུ་ནང་ཚོ་བྲིས་མི་ཆོག་ན་ཐང་། མི་ཆོག་ན་ཐང་ར་ར། སྤྱིར་བཏང་སྤྱི་ཚོགས་གི་ནང་གི་ཅིག་དཔོན་ངན་ཟིག་གི་ཐུབ་ཚོད་ཡིན་ལས། ཁྱིམ་ཚང་ཟིག་གི་ཁ་མ་ཟོས་ནོ་ར་ཁྱིམ་ཚང་ཟིག་གི་བཀའ་བསྒོ་ནོ་དེ་མོ་བྲིས་ན་ད་སྐྱོན་ཡོད་ཀྱི་མ་རེད། གུང་ཁྲན་ཏང་གི་སྲིད་དབང་གི་འོག་གི་དཔོན་པོ་ཟིག་གི་དྲང་བོ་མ་ཡིན་ནོ། ད་དེ་མོ་འབྲི་རྒྱུ་དབང་ཆ་ད་དེང་སང་ཆེན་པོ་རེད། དེ་ནས་ད་ངོ་མ་དེ་གཅིག་དེ་རེད། གཅིག་ལྟ་བུ་འདི་རེད། ད་ངོ་མ་ཡིན་ན་ཁྱོད་དེ་འབྲི་རྒྱུ་གི་དབང་ཆ་ཡོད་ནོ་གི་རྒྱུ་མཚན་གཅིག་ཆི་ཟེར་ན་དཔར་སྐྲུན་གི་ལམ་ཁ་རེད། ངོ་མ་ནི་ཁྱེད་དེ་བྲིས་གཏོང་ནོ་གི་ནས་དཔར་སྐྲུན་གི་ལམ་ཁ་དེ་ད་ལྟ་གི་རྒྱལ་ཁབ་གཞུང་གི་དཔར་སྐྲུན་དུམ་འདི་འགྲོ་ས་ཡོད་ནི་མ་རེད། དེ་འདྲའི་ད་ཚོད་དེ་བཀག་བཞག་ད་དེ་ན་ད་གི་སང་འདོད་པ་མེད་ནི་ཟིག་ན་བཀག་དཔར་ཐུབ་རྒྱུ་གོ་སྐབས་ཇེ་ཉུང་སོང་ད་ནི་འདྲ། དེང་སང་དེ་མ་རེད། དེང་སང་གང་ནས་བྱས་ན་གཅིག་ནས་དཔར་མི་ཐུབ་ན་གཅིག་ནས་དཔར་ཐུབ་ནི་རེད། བྱས་ཙང་ཁྱོད་ད་མ་དཔར་བ་ཡིན་ན་ར་ད་དེང་སང་དྲ་རྒྱ་ར་གནས་འཕྲིན་དྲ་བ་དེ་ན་རང་བཞིན་གི་ཁྱབ་འགྲོ་ག། ཨོ་ཡ་ཨོ་ཡ། ཨ་ནི་ད་གི་ཐོག་དཔར་མི་ཐུབ་ན་ར་ཡང་དྲ་རྒྱ་ཐོག་ནས་བཀྲམ་གཏོང་ག། རེད་རེད་རེད། བཀྲམ་གཏོང་ནོ་གི་གཞུག་ནས་ད་ཨོ་ངས་འདི་འབྲི་མི་ཐུབ་གི། འདི་ད་བྲིས་ན་འདོད་གི། འབྲི་མི་ཐུབ་གི། ཨ་ནི་ང་འབྲི་གི་མི་འཇུག་ས་ཡོད་གི། ད་ཁ་ཡོད་ས་དེ་ད་ཧ་ཅི་ད་ཇེ་ཉུང་བ་སོང་ག་འདྲ་འདྲ་ཟིག་རེད། རེད་རེད། ད་ལ་རྩེ་དཔེ་མཛོད་ཁང་ཡིན་ན་ཨ་མི་རི་ཀ་གི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་གི་ནང་ལ་ཡོད་རེད། ད་གིན་ཁྱེད་རང་གིས་གསུངས་སོང་ཅིག་ད་དཔེ་ཆ་ལྷག་པར་དུ་དེང་རབས་ཀྱི་དཔེ་ཆ་ཡིན་ན་ཧ་ཅང་ད་མང་ཤོས་ཀྱི་གནས་གཅིག་ཆགས་ཡོད་ཀྱི་རེད་ཟེར་གསུངས་སོང་། ཡིན་ན་ར་ད་དེ་བེད་སྤྱོད་གཏོང་ཡ་དེ་ཆི་ཟེར་དཔེ་མཛོད་ཁང་དུ་བེད་སྤྱོད་དང་དཔེ་མཛོད་ཁང་དེ་ནང་ཅིག་དཔེ་མཛོད་ཁང་གི་དཔེ་ཆ་དེ་ཚོ་ལྟ་ནི་ར་དེ་མོ་ཆི་མོ་ཡོང་གི། ད་ཆི་ཤེས་སུ་སུ་ཡོང་གོ་ན་ཕྱི་རྒྱལ་གི་མྱི་རེད་ཡང་ན་བོད་པ་རེད། ད་ལྟ་དྲི་བ་དཔེ་ཡག་པོ་རེད། ད་དཔེ་མཛོད་ཁང་བོད་ཀྱི་དཔེ་མཛོད་ཁང་ཚང་མ་གི་དཀའ་ངལ་རེད། སྤྱིར་བཏང་བོད་རང་གི་སྲོལ་རྒྱུན་གྱི་ཐོག་ན་དཔེ་མཛོད་བེད་སྤྱོད་གཏོང་རྒྱུ་གི་སྲོལ་རྒྱུན་དེ་མེད་གི། དེ་ནས་ང་ཚོ་ཕྱི་ཚོ་ན་ཡོད་ནོ་གི་བོད་ཀྱི་འཚོ་ཐབས་དེ་དཔེ་སྐྱོ་བོ་རེད། ད་ཉི་མ་གཅིག་ག་དུས་ཚོད་མང་ཟིག་ལས་ཀ་ལས་ན་མ་གཏོགས་འགྲོ་སོང་ར་ཡོང་སྒོ་གཉིས་ཀ་ཨབ་སོ་མི་འདུག། མ་འདིར་ད་ཚོ་ཁོ་དཔེ་ཆ་ལྟ་རྒྱུ་གི་དུས་ཚོད་ར་དེ་མེད་གི། དེ་གི་ཙི་གེ་ཟིག་དཀའ་མོ་རེད། དཀའ་མོ་རེད་དྲ་ར། ད་གི་ང་ཆོ་བེད་སྤྱོད་གཏོང་གོ་ནོ་དེ་ཡིན་ན་ར་ད་གི་མཚམས་མཚམས་མ་ཡོང་ནི་ཡོད་གི། ཁི་གི་དུས་ཚོད་ལྟར་ཡོང་གོ་གི། དུས་དང་དུས་སུ་ཡོང་གོ་གི། ད་དེའི་འཕྲོ་གི་ཕྱི་རྒྱལ་གི་ནང་ན་མང་གི། ད་ཕྱི་རྒྱལ་གི་ན་ཕྱི་རྒྱལ་ཆོ་དེ་ཁེ་ཚུར་དཔེ་མཛོད་ཁང་ཡོང་ངེ་ཀློག་རྒྱུ་དེ་ད་དཀའ་གི། ད་ས་ཆ་ཡར་མ་གཉིས་ཀ་ད་དེང་སང་བེད་སྤྱོད་གཏོང་རྒྱུ་གི་ལམ་ཁ་ཇེ་ཆེ་སོང་ནི་ཇེ་མང་སོང་ནི། གཅིག་དྲ་རྒྱ་གི་ཐོག་ནས། གཅིག་ཨི་མེལ་གི་ཐོག་ནས། གཅིག་ཁ་པར་གི་ཐོག་ནས། ད་ཁི་ཟིག་ཞིབ་འཇུག་གི་གནས་ཚུལ་འདི་མོ་ཟིག་དགོས་གི་འདི་མོ་ཟིག་དགོས་གི་ཟེར་བཏང་ན། ཨ་ནི་ད་ང་ཆོས་རྩ་ཡི་ཧ་ར་མཁོ་སྤྲོད་ཡོད་རྒྱུ། དེ་ལམ་ཁ་གཅིག་རེད། དེ་ནས་ད་ལྟ་བུ་གནས་ཚུལ་བཟང་ང་གཅིག་ག་ད་བོད་ནང་ན་དོ་སྣང་ཇེ་ཆེ་འགྱོ་གི། ང་ཆོ་དཔེ་མཛོད་ཁང་། ལྷག་པར་ཞིབ་འཇུག་སློབ་མ་གི་ནང་ན་ཇེ་ཆེ་འགྱོ་གི། ད་ངོ་མ་ན་ཞིབ་འཇུག་སློབ་མ་ཚང་མ་ད་ཁྱོད་ཨ་གཉིས་ཀ་གཅིག་པ་ཡིན་གྱི་རེད། ད་ཅིག་ཕྱི་རྒྱལ་ཙི་ག་ཅིག་ཟིག་འབྲེལ་བ་ཡེད་རྒྱུ་བཟོ་བཟོ་དེ་ཚོ་གི་ད་ནམ་ཟིག་ཐོན་ཟིག་མ་འདྲ། ད་དེང་སང་ད་ཤེས་ཡོད་གི། ཕྱི་རྒྱལ་ལ་འབྲེལ་བ་ཡེད་རྒྱུ་དཔེ་མཛོད་ཁང་དེ་མོ་ཟིག་ཡོད་གི་ཟེར། ང་སྒེར་གི་ངོས་ནས་བྲིས་ནས་ཡོང་ན་ཡོད་གི། ང་ཆོ་ལ་རྩེའི་དཔེ་མཛོད་ཁང་བྲིས་ནས་ཡོང་ན་ཡོད་གི། ངས་འདི་མོ་ཟིག་ཞིབ་འཇུག་ཡོད་གི་ར་འདི་མོ་ཟིག་གར་ཤོག་ཟེར་ནས། དེ་ག་བཤད་ནི་མང་གི། ད་ང་ཆོས་རྒྱུན་དུ་དེ་ག་ར་ད་ངོ་ཤེས་རྒྱག་དགོས་ན་ངོ་ཤེས་རྒྱབ། ད་གི་ལོག་ཤེས་རྒྱབ་དགོས་ན་ལོག་ཤེས་རྒྱབ། གནས་ཚུལ་ཚང་མ་མཁོ་འདོན་ཡེད་གོ་ནི་རེད། དེ་གི་ལམ་ཁ་ཕལ་ཆེར་ངས་བལྟས་ན་ཇེ་ཆེ་འགྱོ་རྒྱུ་འདྲ་མ་གཏོགས་ཇེ་ཆུང་འགྱོ་རྒྱུ་མིན་ཁ་འདྲ་འདྲ་ཟེར། ད་མང་ཟིག་དཔེ་འཇོག་རྒྱུ་ན་དུས་དེབ་ར། ད་སྒེར་གི་དཔེ་ཆ། ད་པར་དབང་གི་དུས་ཚོད་ཡོལ་སོང་ན། ད་ཚང་མ་ད་ལོག་ཤེས་རྒྱབ་པས་ད་ང་ཆོས་དྲ་ཐོག་འཇོག་རྒྱུ་གི་གྲ་སྒྲིག་གི་བཏང་ནི་རེད། དེ་ལྟར་ད་ཚོ་ད་ བེད་སྤྱོད་ཀྱི་རྒྱ་ཇེ་ཆེར་འགྱོ་རྒྱུ་རེ་བ་ཙིག་ཆེ་ག་ཟེར་གོ། རེད། དེ་དཔེ་མཛོད་ཁང་གི་ད་དཔེ་ཆ་གཅིག་པོ་མ་ཡིན་ན་ཡང་ཁྱེད་རང་ཚོ་གི་ལས་འཆར་ནང་ན་ཅིག་ལས་འཆར་གཞན་པ་དེ་འདྲ་ཡོད་གི་མོ། ཞ་ཡི་ཡ་ཅིག་བོད་ཡིག་སློབ་ག་གང་འདྲ་མོ། ཡང་ཡིག་གཟུགས་འགྲན་བསྡུར་ཟེར་ནོ་ཅིག་དེ་མོ་མང་ང་ཡོད་ག། དེའི་སྐོར་ངོ་སྤྲོད་ཅིག་བྱོས་ར། དཔེ་ཆ་ཙམ་མ་ཡིན་པའི་ཡང་བྱེད་སྒོ་གཞན་པ་ཆི་ཆི་ཟིག་ཡོད། བྱེད་སྒོ་གཞན་པ་དང་འདི། ད་ངས་གསལ་བོ་ཟིག་མི་དྲན་གི། ད་2008་ཙིག་ར་ཁོ། ཀུན་ཕན་ཐེབས་རྩ། ད་དཔེ་མཛོད་ཁང་འདི་ཀུན་ཕན་ཐེབས་རྩ་ཚོགས་པ་ལ་རྩེའི་དཔེ་མཛོད་ཁང་། ཀུན་ཕན་ཐེབས་རྩ་ཚོགས་པ་གི་ལ་རྩེའི་དཔེ་མཛོད་ཁང་ཟེར་གོ་ནི་རེད། ཟེར་གོ་ནི་རེད་དྲ་ར། དེ་རིང་ད་གི་ཀུན་ཕན་ཐེབས་རྩ་ཚོགས་པ་གི་བོད་ནང་ལས་ཀ་མང་བྱས་ད་ནི་རེད། ད་གི་ལ་རྩེའི་དཔེ་མཛོད་ཁང་གི་ཡང་ཟུར་གི་ལས་གཞི་མང་སྤེལ་ད་ནི་རེད། ད་གཙོ་བོ་ད་གི་ཁྱེད་བཤད་གོ་ནོ་ད་གི་ལས་གཞི་དེའི་སྐོར་དེ་རེད། ད་ཁི་གི་ཁི་གི་ཁུར་མོ་གི་བཀོད་སྒྲིག་བྱས་ནས་ལས་ནས་ད་ནི་རེད། ད་ལྟ་གི་2008་ར་ཁོ་བྱས་ན་ད་ང་ཚོ་དང་པོ་མོ་ནོ་ལས། ད་དཔེ་མཛོད་འགོ་བཙུགས་རེད། ད་ཚོ་དགེ་འདུན་ཆོས་འཕེལ་འཁྲུངས་ལོ་100་འགོར་ནོ་གི་རྗེས་དྲན་ཚོགས་འདུ་ཚོགས་ནི་རེད། དེ་ཞིག་གི་ད་ང་ཚོ་གི་དམིགས་ཡུལ་ད་ཆི་ཟེར་ན། ད་བོད་ནང་ན་རིག་གཞུང་གི་ལས་ཀ་མང་ལས་ད། ད་དཔེ་འཇོག་ཡིན་ན་གླུ་དབྱངས་གི་སྐོར། གླུ་གི་སྐོར་ད་ཡིན་ན་ལོ་རེ་རེ་ལ་གླུ་བ་སྐོར་རེ་ཡོང་གི། གསར་བ་སྐོར་རེ་ཡོང་གི། གླུ་གསར་བ་སྐོར་རེ་ཡོང་གི། ཡོང་རེ་ད་ཚོ་ད་དེ་ཚོ་གང་ག་སྤྱི་ཚོགས་ཅིག་ཡོང་རྒྱུ་ན་ཚང་མ་ངོ་ཅིག་ཐུག་ཡང་གླུ་བ་ར་དེ་ཚོ་ར་ཚུར་ཁྱེར་ཡོང་ནི་རེད། དེ་འཕྲོ་ཡིག་གཟུགས་ཀྱི་སྐོར་ལས་ད་ཞ་ཡིག་སྐོར་ཡིན་ན། ཨ་རི་ན་ཡོད་ནོ་གི་ནིའུ་ཡོག་ན་ཡོད་ནོ་གི་ཞ་ཡིག་དེ་ལོ་3་ནས་ལོ་6་བར་དུ་བདུན་ཕྲག་རེ་རེ་གི་ནང་བདུན་ཕྲག་གཉིས་རེ་གི་ནང་ཐེངས་གཅིག་རེ་འཛོམས་དགོས་ནི་རེད། ད་དེ་མིན་ཚེ་ད་ལྟ་དེ་ཞ་ཡིག་དེ་གི་རྒྱུ་ཆ་ང་ཚོ་ང་ཆོས་ལྟར་ཧོ་སྒྲིག་ནོ་གི་རྒྱུ་ཆ། དཔེ་མཛོད་ཁང་ཡོད་ནོ་གི་རྒྱུ་ཆ་ཚང་མ་ད་དཀར་ཆག་ཟེར་ནས་ངོ་སྤྲོད་ཟེར་ནས་ད་མགྱོགས་པོ་དྲ་རྒྱ་ཐོག་འཇོག་གི་ཡོད། ཕ་མ་ཚོ་ར་ཞ་ཡིག་བཟོ་གི་དགོས་ན་ཡང་དེའི་ཐོག་ནས་བཙལ་ཡོང་ཆ་འདྲ་བས་ན་ཧ་ར་ཞབས་ཞུ་ཡེད་རྒྱུ་གི། རེད་རེད། ཐབས་ལམ་དེ་བཙལ་གི་ཡོད། རེད། ད་དྲི་བ་ཐ་མ་དེ་དུས་ཚོད་ཡོང་གི་མེད་གི། ཁྱེད་རང་ཚོ་དཔེ་མཛོད་ཁང་དེ་ནིའུ་ཡོག་ན་ཡོད་ནི་རེད། ད་བོད་ནང་ན་ཡང་ཅིག་དཔེ་མཛོད་ཁང་དེ་འདྲ་མང་ཡོད་གི་རེད། ཁྱེད་ཚོ་བར་ན་འབྲེལ་བ་དེ་འདྲ་གི་ཅང་ཨེ་ཡོད། དེ་འདྲའི་ད་ལྟ་མངོན་གསལ་གྱི་འབྲེལ་བ་ཅང་མེད། ཡིན་ན་ར་འབྲེལ་བ་ཡོང་ཡག་གི་བཀོད་པ་འདྲ་མོ་འཐེན་གི་ཡོད། ད་གཙོ་བོ་དེ་དཀར་ཆག་གི་ཐོག་ནས་ང་ཚོ་གཅིག་གྱུར་ཙམ་མ་ཡོང་ན། ཨ་ནི་རང་རང་ས་གི་དཔེ་ཆ་གཅིག་ག་ས་ཆ་ལྔ་ན་མྱི་ལྔ་གི་དཀར་ཆག་ལྔ་བསྒྲིགས་ད་ནི་རེད། ད་ང་ཚོའི་དཔེ་མཛོད་ཀྱི་ལས་སྟངས་ར་ད་གཅིག་གྱུར་ཟིག་ཡིན། དེ་གཏོང་རྒྱུ་ཟིག་གི་མྱི་གཅིག་གི་དཔེ་མཛོད་ཁང་ཚད་ལྡན་གཅིག་གི་དཀར་ཆག་གཅིག་བསྒྲིགས་བཏང་ནོ་ཞིག་ནི་ཚང་མ་གི་བེད་སྤྱོད་གཏོང་ཐུབ་ནི་ཟིག་ལ་མ་དེ་བོ་བཅོས་ཀྱི་ན། དཔེ་མཛོད་གཅིག་གཅིག་གི་ཕན་འདྲ་ཐོགས་གི། ལས་ཀ་ཇེ་ཉུང་འགྱོ་གི། སྤུས་ར་ཇེ་གཙང་འགྱོ་གི། ང་ཚོས་དེ་གི་རེ་བ་བཟུང་ངས་ཨ་ནི་དོ་ཚིགས་ར་ད་ང་བོད་ནང་ར་སོང་ནི་ར་ཡར་མར་ཐུག་ནས་ཐུག་ནས་ར་ད་གཞུང་འབྲེལ་གི་ངོས་ནས་མི་ཤེས་ར་དཔེ་མཛོད་གི་ལས་བྱེད་གི་ངོས་ནས་ད་ལྟ་བསམ་ཚུལ་དཔེ་མེད་ཟེར་ཨེ་ཤེས་དེ་ནམ་ད་ལས་དགོས་ཟེར་ནི་མང་གི། ད་མ་འོངས་པ་ཆི་མོ་བཟང་གི་ད་ལྟ་བཤད་མི་ཐུབ་གི། ཡ་ཡ། ད་དེ་རིང་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ན་ཡོད་པའི་ཀུན་ཕན་ཐེབས་རྩ་ཚོགས་པ་གི་ལ་རྩེའི་དཔེ་མཛོད་ཁང་གི་འགན་འཛིན་པད་མ་འབུམ་གྱིས་ང་བཅར་འདྲི་བྱེད་གོ་སྐབས་སྤྲད་ལ་ངས་བསྐྱར་དུ་བཀའ་དྲིན་ཆེ་ཞུ་གི་ཡོད། ཨོ་ཡ། དྲིན་ཆེན་པོ་ར་ད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་དྲ་བརྙན་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། ཨོ་ཐུགས་རྗེ་ཆེ། ཡ་ཧྲ་ད་ཧྲ་ད་ད།